ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་དམིགས་བསལ་གྱི་གནས་ཚུལ་གཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་ད། ཡུ་ཁུ་རེན་གྱི་སྲིད་གཞུང་ནང་ལོགས་ལ་ད་གནད་དོན་གཅིག་འགྲོ་བཞིན་པའི་གི་ཁྲོད་ནས་ཁོ་རང་ཚོ་གི་སྲིད་བློན་ད་རྩ་དགོངས་ཞུས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7་པའི་ཚེས་པ་14་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཡུ་ཁུ་རེན་གྱི་སྲིད་གཞུང་ནང་ཁུལ་ལ་གནད་དོན་གཅིག་འགྲོ་བཞིན་པ། དེ་གི་ཁྲོད་ནས་ད་གཙོ་བོ་དེ་ཡུ་ཁུ་རེན་གྱི་སྲིད་བློན་རྩ་དགོངས་ཞུས་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་དེ་ཞུ། དེ་ད་ལྟ་ཡུ་ཁུ་རེན་གྱི་ད་སྲིད་བློན་འདྲ་ཡིན་ན་བུད་མེད་ཅིག་ཆགས་ཀྱི་ཡོད་རེད་བ། མོ་རང་གི་མིང་ལ་ཡུ་ལི་ཡ་སི་ཝི་རི་ཌེན་ཁོ་ལབ་ནས་ལོ་40་ཐམ་པ་ཡིན་པའི་གི་བུད་མེད་ཅིག་གཙོ་བོ་མོ་རང་གི་ཆེད་སྦྱོང་ཟེར་གི་རེད་བ། ད་སློབ་སྦྱོང་དེ་འདྲ་ཡིན་ན་གཙོ་བོ་ཨ་ནི་དཔལ་འབྱོར་རིག་པ་གང་དག་ཡང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ནས་མོ་རང་ད་ཡུ་ཁུ་རེན་གྱི་སྲིད་བློན་ཆགས་ནས་ལོ་གཅིག་ཙམ་མ་གཏོགས་སོང་མེད་པ་ཟེར་གི་རེད་བ། ཕྱི་ལོ་2025་ནང་ལོགས་ལ་མོ་རང་ད་ཡུ་ཁུ་རེན་གྱི་ཆི་ཟེར་གི་རེད་གོ་ཅིག་སྲིད་བློན་ལ་བསྐོ་བཞག་བྱས་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་ནས་དམག་འཁྲུག་ཁྲོད་ནས་ཡིན་ན་ཡུ་ཁུ་རེན་གྱི་སྲིད་བློན་ད་ཕལ་ཆེར་ཐེངས་བཞི་ཙམ་བརྗེ་པོ་བརྒྱབ་ཚུལ་གི་ནང་ལོགས་ནས་མཐའ་མ་བརྗེ་པོ་བརྒྱབ་པ་གི་དེ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་མོ་འདི་འདྲ་རྩ་དགོངས་ཞུ་རྒྱུ་འདི་འདྲ་ཨ་ནི་ཡུ་ཁུ་རེན་གྱི་སྲིད་གཞུང་གི་འགྲོ་ལུགས་བྱས་པ་ཡིན་ན། ད་འདི་འདྲ་རྩ་དགོངས་ཞུས་པ་ཡིན་ན་ངེས་པར་དུ་ཁོ་རང་ཚོ་གྲོས་ཚོགས་ཀྱི་ངོས་ནས་ཆོག་མཆན་ཐོབ་དགོས་ཀྱི་ཡོད་ས་རེད་བ། དེ་ཡིན་ཙང་པ་ད་མོ་རང་རྩ་དགོངས་ཞུ་རྒྱུ་དང་འབྲེལ་བའི་གི་སྙན་ཞུ་ཕུལ་ཡོང་དུས་དེ་ནི་ཡུ་ཁུ་རེན་གྱི་ད་གྲོས་ཚོགས་ནང་ལོགས་ནས་འདི་ལ་ད་བཀའ་འཁྲོལ་ཐོབ་ཟིན་ན་མི་འདུག་གང་ལྟར་དེ་འདྲ་བྱས་ནས་མོ་རང་དངོས་སུ་ད་རྩ་དགོངས་ཞུ་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནི་ད་གནད་དོན་དེ་ཆི་རེད་ཟེར་ན། མོ་རང་རྩ་དགོངས་ཞུ་ཡག་གི་གནས་ཚུལ་དེ་འདྲ་བྱུང་ཡོད་པ་ཡིན་ན་ཀྱང་། ཨ་ནི་འདི་གི་ལས་ཚབ་ཏུ་ད་ལྟ་སུ་ཡིན་མིན་ཨ་ནི་གནས་ཚུལ་ཐག་གཅོད་བྱུང་ཟིན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་འོ་ན་མོ་རང་རྩ་དགོངས་ཞུ་དགོས་དགོས་པ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ནས་དེ་འདྲ་ཞིག་བཤད་ཡོང་དུས། ད་དེ་གི་ཐོག་ནས་བཤད་ཡོང་དུས་དང་པོ་དེ་ག་རེ་རེད་འདུག་ཟེར་ཙམ་པ། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་སྐད་ཆ་བཤད་པ་དེ་ཆི་རེད་ཟེར་ཙམ་པ། ཁོ་རང་ཚོ་གི་སྲིད་གཞུང་དེ་བསྐྱར་དུ་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་ད་ཡར་མར་སྒྲིག་རྒྱུ་ཡང་ན་སྲིད་གཞུང་དེ་ཡི་འཕོ་འགྱུར་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཆེད་དུ་གཙོ་བོ་ཨ་ནི་ཅིག་མཐོ་རྒྱུགས་རང་བཞིན་ལྡན་པའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་སྲིད་གཞུང་ནང་ལོགས་ཀྱི་ལས་མི་མང་པོ་ཡར་མར་དཀྲུག་དཀྲུག་གཏོང་ནས། དེ་ནས་སྲིད་གཞུང་དེ་སྔར་ལས་ལྷག་ཙམ་གྱི་སྲ་བརྟན་ཡོང་རྒྱུ་གི་ཆེད་དུ་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་ནི་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་རེས་ཡུ་ཁུ་རེན་གྱི་སྲིད་བློན་རྩ་དགོངས་ཞུ་རྒྱུ་དེ་ཐོག་མ་དེ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་རེ་སྐུལ་ཞུས་ཡོད་པའི་དེ་འདྲ་གི་གནས་ཚུལ་དུ་རྩ་དགོངས་ཞུ་རོགས་ཟེར་ཡོད་ཀྱི་རེད་པ། རྒྱུ་མཚན་ཆི་རེད་ཟེར་ན་གོང་དུ་ཞུས་པ་ནང་བཞིན་གྱི་ཁོ་རང་གི་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་སྲིད་གཞུང་ད་ལྟ་གི་སྲིད་གཞུང་དེ་ཨ་ནི་བསྐྱར་དུ་ད་བསྒྱུར་བཅོས་གཏོང་སྲིད་ན་རེད། ཡང་ན་འཕོ་འགྱུར་གཏོང་སྲིད་ན་རེད། གང་ལྟར་དེ་འདྲ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཡིན་ཚུལ་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་གནས་ཚུལ་གཉིས་པ་དེ་ག་རེ་རེད་ཟེར་ཙམ་པ། གནས་ཚུལ་གཉིས་པ་དེ་ད་ནམ་དུས་དགུན་ཁ་སླེབས་ཡོང་གི་ཡོད་རེད་བ། དགུན་ཁ་དེ་ལ་ད་ར་ཤི་ཡ་གི་གོ་སྐབས་དེ་བཟུང་ནས་ཡུ་ཁུ་རེན་ལ་ཧ་ཅང་གི་དཀའ་ངལ་ཆེན་པོ་བཟོ་གི་ཡོད་རེད། གནམ་གཤིས་གྲང་ངར་དེ་རིགས་ཀྱི་ཁོག་ནས་དེ་ནས་ནུས་ཤུགས་ཀྱི་ལྟེ་གནས་ཕལ་ཆེ་བ་ལ་དྲག་རྒོལ་བྱས་ནས། དེ་ནས་གློག་དང་དེ་ཚོ་མེད་པ་བཟོ་ནས། དེ་ནས་མི་མང་དེ་ཚོ་ཧ་ལས་པ་གི་ད་དཀའ་ངལ་འཕྲད་རྒྱུ་དང་། དེ་བཞིན་གྱི་སྲིད་གཞུང་ལ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་བཟོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་རེད། དེ་འདྲ་ཡིན་ན་དཔེ་ཡག་ཤོས་དེ་ཕྱི་ལོ་2025་ནང་ལོགས་ལ་ད་ཡུ་ཁུ་རེན་དེ་ཧ་ལས་པ་གི་སྔར་མྱངས་མ་མྱོང་བ་གི་ཨ་ནི་ད་ནམ་དུས་དགུན་ཁ་སྐབས་སུ་ར་ཤི་ཡ་གི་དྲག་རྒོལ་བྱས་ནས་དེ་འདྲ་གི་མྱངས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་ཕྱི་ལོ་2026་གི་ནམ་དུས་དགུན་ཁ་མ་སླེབས་པའི་སྔོན་ལ་དེ་ལ་ཨ་ནི་ཅིག་ཁོ་རང་ཚོ་གི་གྲ་སྒྲིག་བྱེད་རྒྱུ་ཟེར་ཡ་ཅིག་རེད་བ། དཀའ་ངལ་སྔོན་མ་ནང་བཞིན་མ་ཡོང་ག་ཆེད་དུ་དེ་གཙོ་བོ་དམིགས་པའི་གི་ཐོག་ནས་ཨ་ནི་ད་རེས་ཀྱི་སྲིད་བློན་དེ་འཕོ་འགྱུར་གཏོང་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ད་ལྟ་ཡུ་ཁུ་རེན་སྲིད་བློན་རྩ་དགོངས་ཞུ་བ་ཡུ་ལི་ཡ་ཟེར་ཡ་འདི་གི་ཡིན་ནམ། ཨ་ནི་ད་སྲིད་གཞུང་གསར་པ་འདི་གི་མ་འོངས་པ་ལ་ཡིན་ན་ད་ཆི་ཟེར་གི་རེད། ལས་ཀ་འདྲ་གཙོ་བོ་འདྲ་དེ་ག་རེ་ཆགས་རེད་ཟེར་ཙམ་པ། ད་ནམ་དུས་དགུན་ཁ་གི་སྐབས་སུ་ལ་དེ་ནི་ར་ཤི་ཡ་གི་སྔར་ལས་ཀྱང་ལྡབ་གཅིག་ཙམ་གྱི་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཆགས་ཀྱི་ཡོད་དུས། འདི་ལ་གདོང་ལེན་བྱེད་རྒྱུ་ག་འདྲ་བྱེད་དགོས་མིན་འདི་ལས་ཀ་འདྲ་མ་སོང་ན་གཙོ་བོ་གཅིག་ཆགས་ཀྱི་རེད་ཟེར་ཡ་གི་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་གཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་གཞན་པ་གཅིག་ག་རེ་རེད་འདུག་ཟེར་ཙམ་པ། ད་མོ་རང་ལོ་གཅིག་ཙམ་ནང་ལོགས་ལ་ཡུ་ཁུ་རེན་གྱི་སྲིད་བློན་བྱས་པའི་སྐབས་སུ་ལས་ནང་ཁུལ་ལ་ཧ་ཅང་གི་རྙོག་དྲ་ཆེན་པོ་གཅིག་ཡོང་ཡོད་པ་མ་ཟད། རྙོག་དྲ་དེ་ཡིན་ན་ད་ཡུ་ཁུ་རེན་ནང་ལོགས་ལ་དམག་འཁྲུག་བྱུང་ནས་བཟུང་ནང་ཁུལ་གྱི་ད་གནད་དོན་ཆེས་སྡུག་ཤོས་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། ད་དེ་ག་རེ་རེད་ཟེར་ཙམ་པ། ཡུ་ཁུ་རེན་གྱི་ཆེས་མཐོའི་མི་སྣ་མང་པོ་ནང་ལོགས་ལྐོག་ཟ་རུལ་སུངས་དང་འབྲེལ་བའི་གི་དོན་རྐྱེན་མང་པོ་བྱུང་ནས་མི་མང་པོ་གནས་དབྱུང་གཏོང་རྒྱུ་དང་འཛིན་བཟུང་བྱེད་རྒྱུ་གི་གང་ལྟར་དེ་རིགས་ཀྱི་གནས་ཚུལ་ལྷག་སོང་བ། དེ་ཡིན་ཙམ་པ་དེ་སྐབས་སུ་ལ་ཡིན་ན་ཨ་ནི་མོ་རང་ད་ཡུ་ཁུ་རེན་གྱི་སྲིད་བློན་གྱི་ལས་ཐོག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་མང་པོ་གཅིག་གིས་ག་རེ་ཟེར་གི་ཡོད་རེད་ཟེར་ཙམ་པ་ཨ་ནི་དེ་སྐབས་སུ་ལ་ཡིན་ན་ད་མོ་རང་གི་ག་རེ་ལབ་དགོས་རེད་ཅིག་ད་ལས་དོན་གྱི་འཐུས་ཤོར་ཆེན་པོ་ཅིག་སོང་བའི་གི་རྒྱུ་མཚན། དེ་འདྲ་ལ་བརྟེན་ནས་ཨ་ནི་ནང་གི་ད་ལྐོག་ཟ་རུལ་སུངས་དེ་འདྲ་གི་གནད་དོན་མང་པོ་བྱུང་རྒྱུ་ཟེར་སྐྱོན་བརྗོད་ཆེན་པོ་ཡོང་རྒྱུ་དང་འབྲེལ་བའི་ཐོག་ནས་ཡང་ཡིན་ཚུལ་དེའི་ད་རེས་རྩ་དགོངས་ཞུ་རྒྱུ་དང་འབྲེལ་བའི་གི་རྒྱབ་ལྗོངས་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་གཞན་པ་ག་རེ་རེད་ཟེར་ཙམ་པ་ད་ཡུ་ཁུ་རེན་གྱི་ཆི་ཟེར་གི་རེད་ཅིག་སྲིད་བློན་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་འགྲོ་ལུགས་བཤད་པ་ཡིན་ན་ད་ནང་གི་སྲིད་ཇུས་དང་འབྲེལ་བའི་ཐོག་ནས་གཙོ་བོ་འགན་འཁུར་མཁན་ཅིག་ཡིན་པ་བཤད་བསྡད་གི་འདུག་བ། Domestic Policy ལབ་ནས་འདི་གི་ཐོག་ལ་ད་གཙོ་བོ་འགན་འཁུར་མཁན་འདི་ནང་ལོགས་ད་ལྟ་ཡུ་ཁུ་རེན་ནང་དཀའ་ངལ་འཕྲད་རྒྱུ་དེ་གཙོ་བོ་དཔལ་འབྱོར་དང་འབྲེལ་བའི་ཐོག་ནས་དཔལ་འབྱོར་ཉམས་རྒུད་སོང་བ་འདི་ད་བསྐྱར་གསོ་གང་འདྲ་བྱེད། དཔལ་འབྱོར་བསྒྱུར་བཅོས་གང་འདྲ་གཏོང་དགོས་ཡིན། དེ་ནས་དཔལ་འབྱོར་མ་འོངས་པ་ལ་གང་འདྲ་ཟེར་ནས་གོང་མཐོར་གཏོང་རྒྱུ་ཡིན། འཛམ་གླིང་རྒྱལ་ཁབ་གཞན་པ་དེ་ཚོ་གིས་ཡུ་ཁུ་རེན་ལ་རོགས་སྐྱོར་བྱས་པ་དང་འབྲེལ་བའི་དེ་ཚོ་བེད་སྤྱོད་གང་འདྲ་གང་འདྲ་ཟེར་ནས་གཏོང་གི་ཡིན་ཟེར་གྱི་ད་དེ་འདྲའི་གི་འགན་གཙོ་བོ་འཁུར་རྒྱུ་ཅིག་དང་དེ་བཞིན་གྱི་དེ་ནི་མི་མང་གི་བདེ་སྡུག་དང་དེ་ཚོ་གི་ཐོག་ནས་ནང་གི་གནད་དོན་དེ་ལ་གཙོ་བོ་འགན་འཁུར་རྒྱུ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནི་ཚང་མ་ད་མོ་རང་གི་ལས་ཡུན་གྱི་སྐབས་སུ་ལ་ཡིན་ན་ཨ་ནི་ཆི་ཟེར་གི་རེད་ཅིག་ད་དཀའ་ངལ་ཆེན་པོ་འཕྲད་པ་ནང་ལོགས་ནས་གཙོ་བོ་དེ་ཨ་ནི་ནམ་དུས་དགུན་ཁ་སྐབས་སུ་ར་ཤི་ཡ་གི་ཧ་ཅང་གི་ཚབས་ཆེ་བའི་གི་དྲག་རྒོལ་བྱས་ནས་ད་ཡུ་ཁུ་རེན་གི་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཡིན་ན་ད་ནམ་དུས་དགུན་ཁ་སྐབས་སུ་ན་ནིང་ལོ་དེ་ལ་ད་ཡུ་ཁུ་རེན་གི་དཀའ་ངལ་ཆེ་ཤོས་ཅིག་བཟོས་ཡོད་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་དཀའ་ངལ་ཆེན་པོ་ཅིག་འཕྲད་རེད་བ། དེ་ཡིན་ཙམ་པ་ད་དེ་དཀའ་ངལ་འཕྲད་རྒྱུ་དེ་གཙོ་བོ་དེ་ཨ་ནི་ནང་གི་སྲིད་ཇུས་དང་འབྲེལ་བའི་གི་ཐོག་ནས་ཡིན་རེད། ནང་གི་སྲིད་ཇུས་དེ་གཙོ་བོ་ད་ཆི་ཟེར་གི་རེད་ལྟ་སྐྱོང་བྱེད་མཁན་ཟེར་ན་རེད། དེའི་གི་འགོ་ཁྲིད་ཡོད་ན་མེད་ན་དེ་ཡུ་ཁུ་རེན་གྱི་སྲིད་བློན་ཡིན་པ་ཞིག་ཡོང་གི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ལས་ཀ་འཐུས་ཤོར་ཧ་ཅང་གི་ཆེན་པོ་སོང་བའི་གི་རྒྱུ་མཚན་ལ་བརྟེན་ནས་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་གནད་དོན་དེ་ཚོ་ཡིན་ན་ད་རེས་ཡུ་ཁུ་རེན་གྱི་སྲིད་བློན་རྩ་དགོངས་ཞུ་རྒྱུ་དེ་རྒྱབ་ལྗོངས་ལ་མ་སོང་ན་གཙོ་བོ་འདི་ཚོ་ཐོག་ནས་ད་འདི་ཚོ་འཐུས་ཤོར་སོང་བ་དང་ཞན་ཆ་དེ་ཚོ་མ་འོངས་པ་ལ་ཡིན་ན་ཨ་ནི་ཅིག་སྔར་ལྷག་འཐུས་ཤོར་མི་འགྲོ་ཡ་དང་ཨ་ནི་ཅིག་ཁོ་རང་ཚོ་གི་ད་སྟོབས་ཤུགས་འདྲ་མ་སོང་ན་ཇེ་ཆེ་གཏོང་ཡ་གི་གཙོ་བོ་ཆེད་དུ་ཨ་ནི་ད་རེས་ཀྱི་ཡུ་ཁུ་རེན་གྱི་སྲིད་བློན་འདི་རྩ་དགོངས་ཞུས་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙང་མ་གནས་ཚུལ་འདྲ་རྒྱལ་ཁབ་གནས་ཚུལ་སྔ་ཙམ་ཡང་ད་ལྟ་ཡང་ནོར་ཤོང་ཆུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།